སྐྱེས་པ་ཕོ་ཚོ། མཛེས་མ་ལོ་ཆུང་ཆུང་མང་པོ་དགའ་རོགས་སྒྲིག་རྒྱུ་རག་པ་འདི། ཁྱེད་རང་གི་འཇོན་ཐང་འདྲ་ཅིག་ཡིན་ན་ཤེར་གི་འདུག་གས་ཨ། འཇོན་ཐང་མ་རེད། ལྐུགས་རྟགས་རེད་ཨ། རྣམ་པ་ལྷན་རྒྱས། མོ་གསར་ཚོ། མཛེས་མ་ཚོ། སྐྱེས་པ་ཕོ་མང་པོ་དགའ་རོགས་སྒྲིག་རྒྱུ་རག་པ་འདི་ཁྱེད་རང་གཟུགས་སྐྱེས་ལོ་ཡག་པོ་འདྲ་ཅིག་ཡིན་ན་ཤེར་གི་འདུག་གས། གཟུགས་སྐྱེས་ལོ་ཡག་པའི་རྒྱུ་མཚན་གྱིས་མ་རེད་ད། རྣམ་པ་ལྷན་རྒྱས། ཁྱེད་རང་རིན་ཐང་མེད་པའི་རྒྱུ་མཚན་གྱིས་རེད། མི་སུས་རྩེད་མོ་རྩེ་བྱེད་བྱས་ན་ཡང་བྱེད་ཆོག་གི་ཡོད་པའི་རྒྱུ་མཚན་གྱིས་རེད། ལྐུགས་རྟགས། ལྐུགས་རྟགས། གླེན་རྟགས། འདི་རེད་དངོས་གནས། འཛམ་བུ་གླིང་གི་སྟེང་ལ་ཨེ་ཙི་ནད་ཟེར་རྒྱུ་ནད་འཇིགས་སུ་རུང་བ་ཅིག་ཡོད་རེད། འདི་འགོས་པ་ཡིན་ན། གསང་སྤྱོད་བྱེད་རྒྱུ་རྩ་བ་ནས་ཡོད་མ་རེད་ད་ཨ། རྣམ་པ་ལྷན་རྒྱས། འདི་ག་ནས་འགོས་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་གི་སྟེང་གི་90%ཡན་ཆོད་དེ། ཕོ་མོ་མཉམ་དུ་བསྡད་པ་ལ་བརྟེན་ནས་འགོས་ཀྱི་ཡོད་རེད། ངས་ཁྱེད་རྣམ་པ་ལ་དཔེ་ཅིག་བཞག་ཨ། འདི་གཞུང་ཕྱོགས་ཟེར་དགོས་ན་འདྲ། སྲིད་གཞུང་གིས་ཁྱབ་བསྒྲགས་བྱས་པ་རེད། སྲིད་གཞུང་གིས་བུ་མོ་ལོ་19བྱས་པ་ཅིག་བཟུང་བ་རེད། མཛེས་མ་ཅིག་འདིས་ག་རེ་བཤད་པ་རེད་ཟེར་ན། འདིས་ཟླ་བ་གསུམ་གྱི་རིང་ལ། སྐྱེས་པ་ཕོ་324ལ་ཨེ་ཙི་ནད་དེ་འགོས་རུ་བཅུག་པ་ཡིན། ག་རེ་བྱས་ནས་སྐྱེས་པ་324ལ་མོས་ཟླ་བ་གསུམ་གྱི་རིང་ལ་ཨེ་ཙི་ནད་དེ་འགོས་རུ་བཅུག་པ་ཡིན་ཟེར་ན། མོ་རང་ལ་ཐོག་མར་ཨེ་ཙི་ནད་འགོས་མཁན་དེ་སྤྲོད་མཁན་དེ་སྐྱེས་པ་བུ་གཅིག་ཡིན། བུ་དེ་ཡིན་པ་ཧ་གོ་བ་དེ་ནས་བཟུང་སྟེ་ཟླ་བ་གསུམ་གྱི་རིང་ལ་མོས་སྐྱེས་པ་བུ། ད་ཕོ་གསར་རྫིག་པོ་དེ་འདྲ་ཡང་ཡོད་ས་རེད། 324དང་མཉམ་དུ་བསྡད་པ་ཡིན། དེ་གང་ཡིན་ཟེར་ན་མོས་དགྲ་ཤ་ལེན་ཡས་ཀྱི་ཆེད་དུ་ཡིན། སྲིད་གཞུང་གིས་ད་དུང་ཡང་དུས་ཐོག་ལ་ཧ་གོ་བ་མ་གཏོགས་འདིས་སྐྱེས་པ་ག་ཚོད་དང་ག་ཚོད་ལ་ན་ཚ་དེ་སྤྲད་ཆོག་གི་རེད། དེ་ནི་སྐྱེས་པ་དེ་ཚོ་ཡང་མོ་དང་མཉམ་དུ་བསྡད་མཁན་སྐྱེས་པ་དེ་ཚོ་ཡང་ཚང་མ་ཁེར་རྐྱང་དུ་བསྡད་མཁན་རྐྱང་རྐྱང་ཡིན་གྱི་མ་རེད། ཡང་སྐྱེས་པ་དེ་ཚོ་གིས་ག་ཚོད་དང་ག་ཚོད་ལ་དེ་ན་ཚ་དེ་སྤྲད་ཆོག་གི་རེད། བུ་མོས། དེ་ནས་བུ་མོས་དེ་ཚོ་གིས་ཡང་སྐྱེས་པ་ག་ཚོད་དང་ག་ཚོད་ལ་ན་ཚ་སྤྲད་ཆོག་གི་རེད། ཧ་ལས་པ་འཇིགས་སུ་རུང་བ་རེད། ད་ལྟ་ན་ཚ་དེ་ཨེ་ཙི་ནད་ཟེར་རྒྱུ་དེ་འཛམ་བུ་གླིང་གི་སྟེང་ལ་གསང་སྤྱོད་བྱེད་རྒྱུ་རྩ་བ་ནས་ཡོད་མ་རེད་ཨ། ད་དེང་སང་ཚན་རིག་གི་འགྱུར་བ་དང་ལ་སོགས་པ་སྨན་གྱི་འགྱུར་བ་ལ་བརྟེན་ནས་འདི་ལ་གནས་སྐབས་གནས་སྐབས་འགོག་རྒྱུ་གི་སྨན་དེ་འདྲ་ཟ་རྒྱུ་ཡོད་རེད། སྨན་དེ་ཟས་པ་ཡིན་ན་མ་ཤི་ཙམ་ཡོང་གི་ཡོད་རེད། ད་གང་ལྟར་ཀྱང་སྨན་དེ་ཉི་མ་རྟག་པར་ར་ཞིག་ཟ་དགོས། དེ་ནས་ག་དུས་ཡིན་ན་ཡང་བརྟག་དཔྱད་རབ་དང་རིམ་པ་མང་པོ་བྱེད་དུས་ཙམ་པ་ང་ཚོའི་འཚོ་བའི་ནང་ལ་དཀའ་ཁག་མང་པོ་ཞིག་འཕྲད་ཡོང་གི་རེད་ཨ། དེ་བཞིན་དུ་རང་ལ་ཨེ་ཙི་ནད་དེ་འགོས་པ་ཡིན་ན་རང་གི་གཟུགས་པོ་ལ་ཡང་གནོད་པ་མང་པོ་ཞིག་ཐེབས་ཡོང་གི་རེད། ད་དེ་དང་དེ་ལ་སོགས་པ་དཀའ་ངལ་མང་པོ་ཞིག་འདུག་དངོས་གནས། ཡིན་དུས་ཙམ་པ་ད་ལྟ་ཀྲུང་གོ་རྒྱལ་ཁབ་རེད། ང་ཚོ་བོད་པའི་ས་ཆ་རེད། ག་ས་ག་ལ་ཨེ་ཙི་ནད་པ་དེ་མང་པོ་མང་པོ་རེད། ང་ཚོ་གིས་ཧ་མ་གོ་བས་མ་གཏོགས། འདི་ཁ་གྲངས་དེ་ཚོ་གསལ་པོ་བཤད་ཆོག་གི་མ་རེད་ཟེར་གི་འདུག་ཡིན་དུས་ཙམ་པ་ཁྱེད་རྣམ་པ་ཕོ་མོ་ལུས་འབྲེལ་འདྲ་དེ་འདྲས་བྱེད་དགོས་ན་སྲུང་ཤུབས་ཟེར་རྒྱུ་ཅིག་གོན་རྒྱུ་རེད། གང་ལྟར་ཀྱང་དེ་གོན་བྱེད་དང་ཏིག་ཙམ་ཡག་གི་རེད། ཡག་ཤོས་བྱུང་ན་གང་བྱུང་མ་བྱུང་མ་བྱེད། སོ་སོས་སོ་སོ་རྩེད་མོ་རྩེ་བྱེད། འཕྲོ་བརླག་གཏོང་བྱེད་མ་བྱེད། འོ་དེ་འདྲ་ཡིན་ཨ། ཡ། ད་ཨེ་ཙི་ནད་འགོས་ཟིན་པ་ཁྱེད་རྣམ་པ་ཡིན་ན། ཐུགས་སྐྱོ་སྐྱོ་མ་གནང་། ད་ན་ཚ་འགོས་ཚར་འགོས་ཚར་བ་རེད། ཡིན་ན་ཡང་ང་ཚོའི་མི་རིགས་འདི་མི་རིགས་གཞན་པ་དེ་འདྲ་དང་འདྲ་གི་མ་རེད། བྱམས་དང་སྙིང་རྗེ་ལྡན་པའི་མི་རིགས་ཅིག་ཡིན་དུས། ཁྱེད་རྣམ་པ་ལ་མཐོང་ཆུང་བརྙས་བཅོས་བྱེད་ཀྱི་མ་རེད། རོགས་པ་མ་ཐུབ་ན། ཡིན་དུས་ཙམ་པ་ཁྱེད་རྣམ་པ་ཐུགས་སྐྱོ་སྐྱོ་མ་གནང་། ཐུགས་སྐྱོ་སྐྱོ་བྱས་ནས་ཕན་ཐོགས་ཀྱི་མ་རེད། རེད། ད་ཁྱེད་རྣམ་པ་རང་རང་གི་གཟུགས་པོ་ལ་བདག་པོ་ཡག་པོ་རྒྱོབ། མི་གཞན་པ་ལ་འགོས་རུ་མ་བཅུག་དེ་ནི་ངས་ད་ལྟ་འོག་ལ་འདར་དབྱངས་གཉིས་སྦྲེལ་བཞག་ཡོད། གཅིག་དེ་རྒན་ཆོས་དཔལ་བཟང་པོ་ཁོང་གི་རེད། གཉིས་འཇོ་མདའ་དཔལ་འབྱོར་དང་ཨེ་ཙི་ནད་པ་རེད། ཁོ་གཉིས་རེད། ཁོ་གཉིས་ལ་འབྲེལ་བ་བྱེད་དང་ཨེ་ཙི་ནད་འགོས་ཟིན་པ་ཁྱེད་རྣམ་པ་ལ་ཁོང་ཚོ་གི་རོགས་པ་བྱེད་ཀྱི་རེད། ཁོང་རྣམ་པ་ཡིན་ན་བླ་མ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་དང་འབྲེལ་བ་ཡོད་པ་དེ་འདྲས་ཅིག་རེད། གང་ལྟར་ཀྱང་། དེ་ནི་ཨེ་ཙི་ནད་ད་འགོས་མ་ཚར་བ་ང་ཚོ་ལྟ་བུ་ཡིན་ན་ངེས་པར་དུ་གཟབ་གཟབ་གནང་དགོས་རེད། ད་རྣམ་པ་ལྷན་རྒྱས་དངོས་གནས་ཆུ་མ་ཤོར་གོང་ནས་ཆུ་རགས་མ་བརྒྱབ་པ་ཡིན་ན། གལ་སྲིད་ཨེ་ཙི་ནད་དེ་འགོས་ཚར་བ་ཡིན་ན། དེ་ནི་ང་ཚོ་གི་སྨན་དེ་ཚོ་དུས་ཐོག་དུས་ཐོག་ལ་ཟ་མ་ཐུབ། བརྟག་དཔྱད་དེ་ཚོ་དུས་ཐོག་དུས་ཐོག་ལ་བྱེད་མ་ཐུབ་པ་ཡིན་ན། ད་རིམ་པ་ལྟར་དུ་ང་ཚོ་གི་གཟུགས་པོ་གི་སྟེང་གི་ན་ཚ་རྙིང་པ་དེ་འདྲ་ལངས་ཡོང་རྒྱུ་འདྲ་འདྲ། དེ་ནི་གཟུགས་པོ་ཚང་མ་རྨ་གིས་ཁེངས་བསྡད་ཡོད་རྒྱུ་འདྲ་འདྲ། དེ་བཞིན་དུ་གཟུགས་པོ་ཚང་མ་སྐམ་ནས་ཕར་རུས་པ་མ་གཏོགས་ལྷག་མེད་རྒྱུ་འདྲ་འདྲ། དེ་ལ་སོགས་པ་ནད་རྟགས་མང་པོ་ཅིག་གིས་ང་ཚོ་ལ་སྡུག་བསྔལ་སྟེར་ཡོང་གི་རེད། དངོས་གནས། གལ་སྲིད་ད་སྨན་དེ་ཉི་མ་རྟག་པར་ར་ཞིག་ཟས་པ་ཡིན་ན་ཡང་ཉི་མ་རྟག་པར་ར་ཞིག་ད་པ་ཟ་ཟ་བྱེད་དགོས་རེད། དེ་ནི་ག་ས་ག་ན་བརྟག་དཔྱད་བྱེད་དགོས་རེད། དེ་འདྲའི་བྱས་ན་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ཆུ་མ་ཤོར་གོང་ནས་ཆུ་རགས་གསུངས་པ་ལྟར་དུ་ང་ཚོ་ཚང་མ་གི་ནད་འགོས་ཡས་ཀྱི་ཐོག་ལ་གཟབ་གཟབ་བྱེད། དེ་ནི་ནད་དེ་གང་འདྲ་བྱས་ནས་འགོས་ཀྱི་ཡོད་རེད་ཟེར་ན། འགོ་ལམ་གསུམ་ཡོད་རེད་ཟེར་གྱི་ཡོད་རེད། གཅིག་གང་རེད་ཟེར་ན་ཕོ་མོ་ལུས་འབྲེལ་དེ་ནས་འགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་འཛམ་བུ་གླིང་གི་ཐོག་གི་ ནད་པ་ཨེ་ཙི་ནད་པ་90%ཡན་ཆོད་དེ་ཕོ་མོ་ལུས་འབྲེལ་གྱི་སྟེང་ནས་འགོས་ཀྱི་འདུག་ཟེར་གྱི་ཡོད་རེད། ཁྱད་པར་དུ་ཁྱེད་རྣམ་པ་གཟབ་གཟབ་བྱེད་མ་གཏོགས་ལྷ་ས་ལྟ་བུ་ད་ཆུ་མིག་ལུག་ཟེར་གྱི་འདུག་གང་ལྟར་ཀྱང་ཆུ་མིག་ལམ་ཟེར་རྒྱུ་ད་ལྷ་ཀླུ་ཟམ་པ་ཡར་ཤ་མར་ཤ་དེ་ནས་ཕར་ཧ་ལས་པ་ནད་པ་མང་པོ་ཡིན་ས་རེད། ཁྱེད་རྣམ་པ་སྨན་པ་དེ་ཚོ་ལ་སྐད་ཆ་དྲིས། དེ་ནས་ལྷ་ས་ལ་བསྡད་ཡོད་པ་དེ་འདྲ་ཡིན་ན། ཁྱེད་རྣམ་པ། སན་རེ་མི་ཡི་ཡོན་ཟེར་གྱི་འདུག་མི་དམངས་སྨན་ཁང་གསུམ་པ་དེ་ཚོའི་ནང་ལ་སོང་ཡར་ལྟ་མར་ལྟ་བྱེད་ད། ནད་པ་ཧ་ལས་པ་མང་པོ་རེད། དངོས་གནས། ཁྱེད་རྣམ་པ་གཟབ་གཟབ་གནང་། ཕོ་མོ་ལུས་འབྲེལ་གྱི་ཐོག་ནས་འགོས་ཀྱི་རེད། དེ་སྲུང་ཤུབས་ཡག་པོ་གོན་དགོས་རེད། གལ་སྲིད་ཡིན་གཅིག་མིན་གཅིག་གཞན་པ་དང་བྱེད་དགོས་ཟེར་ན་སྲུང་ཤུབས་ཡག་པོ་གོན། དེ་མེད་ན་ཧ་ལས་པ་ཉེན་ཁ་ཆེན་པོ་རེད། གཉིས་པ་དེ་ཡིན་ན་ད་ཁྲག་ཁྲག་དང་ཆུ་སེར་རྣག་དེ་ཚོ་ཕར་ཚུར་འགོས་ཉན་གྱི་མ་རེད་ཨ། དཔེར་ན་ང་ཚོ་སྐྲ་བྲེག་ས་ཅིག་ནས་གཞན་པ་ཅིག་གི་ཁྲག་ཅིག་སྐྲ་བྲེག་མཁན་དེའི་སྟེང་ལ། གྲི་དེའི་སྟེང་ལ་ཡོད། དེ་ནས་ང་ཚོ་གི་དེ་ནས་ཕར་ཅིག་ང་ཚོ་གི་དེའི་ནང་ལ་ལུས་པོའི་སྟེང་ལ་ཕར་ཕྱིན་པ་ཡིན་ན། ལུས་པོའི་ནང་ལ་ཕྱིན་པ་ཡིན་ན་ན་ཚ་འགོས་ཀྱི་རེད། ཡིན་དུས་ཙམ་པ་དེ་ཚོ་ལ་གཟབ་གཟབ་བྱེད། སོ་བཀོག་ས་འདྲ་འདྲ། སྐྲ་བྲེག་ས་འདྲ་འདྲ། དེ་བཞིན་དུ་འདྲ་མ་འདྲ་འདུག་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད། ཁྲག་རྣག་ཁྲག་ཆུ་སེར་ད་དེ་ཚོ་ནས་ཕར་ཚུར་འགོས་ཀྱི་རེད། དེ་ནས་གསུམ་པ་དེ་ཡིན་ན་ད་ཨ་མའི་ཁོག་ནས་ཕྲུ་གུ་ལ་འགོས་འགྲོ་གི་རེད། དེ་ཚོ་དང་པོ་ནས་ཧ་གོ་བ་ཡིན་ན་འགོག་ཐབས་ཅིག་ཡོད་ས་རེད། འོ་དེ་འདྲ་ཡིན་ཨ། ཐུགས་རྗེ་ཆེ། ད་ད་རེས་མཚམས་འདི་ནས་ཞུ་གི་ཡིན་ཨ།